བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། མོན་མི་མང་ཚོས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱ་དགོས་པའི་བཀའ་སྩལ་གནང་མཛད་སོང་། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྟ་དབང་ནང་རྟེན་གཞི་བྱས་པའི་ཡིད་དགའ་ཆོས་འཛིན་དགོན་པར་རྟ་དབང་འབུམ་སྡེ་ལ་བསྟན་འཛིན་སྒང་ཤི་ལོང་འབྲུག་འབྲས་ལྗོངས་སོགས་ནས་ཕེབས་པའི་དད་ལྡན་མང་ཚོགས་ཁྲི་དྲུག་ལྷག་ལྷན་འཛོམས་ཀྱིས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་གསུང་ཆོས་མ་སྩལ་གོང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོའི་ལོར་ལྷ་སར་གནས་ཚུལ་ཛ་དྲག་བྱུང་བའི་སྐབས་ཕན་ཚུན་ཞི་འཇམ་ཡོང་རྒྱུའི་ཐབས་ཤེས་ལོ་ནས་ལོ་བསྟུན་ཡོད་ན་ཡང་ཕྱོགས་གཉིས་ཀའི་ཐོག་འུ་ཐུག་ཐབས་ཟད་ཀྱི་མཐར་རྒྱ་གར་ནང་བྲོས་བྱོལ་དུ་ཕེབས་དགོས་པའི་གནས་སྟངས་ཤིག་ཆགས་ཡོད་སྐོར་༧གོང་ས་མཆོག་ནས་བཀའ་སྩལ་དོན། 56ནས་བཟུང་བ་ཅིག་གི་ད་བོད་ས་ཨ་ནི་མདོ་སྟོད་མདོ་སྨད་ཨ་ནི་དེ་ནས་རིམ་པས་ཀྱི་ཨ་ནི་དབུས་གཙང་ཁུལ་གྱི་ཚང་མ་ལོག་ལ་ཡ་བོད་སྐད་དྲག་གནོན་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་དེ་འདྲ་ཞིག་གནས་ཚུལ་བྱུང་བ་རེད། དེ་འདྲ་ཅིག་འོག་ནས་ད་ཐབས་གཞན་གང་ཡང་མེད་པ་བྱས་བྱས་ད་བྲོས་རྒྱུ་ཞིག་ཁེལ་བ་རེད། དེ་ནས་ད་ཐོག་མར་རྒྱ་གར་གྱི་ས་མཚམས་ཟིན་ཡ་དེ་ཨ་ནི་མོན་གྱི་ཀཉྩ་མ་ཎི་ཟེར་མཁན་དེ་ནས་མར་ཨ་ནི་རྒྱ་གར་གྱི་ས་ཟིན་ནས་སྐབས་དེ་ཨ་ནི་ཇ་ཝར་ལལ་ནེ་རུ་ཡོད་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལོ་རྒྱུས་ཐོག་བོད་དང་རྟ་དབང་བར་དམིགས་བསལ་གྱི་འབྲེལ་བ་ཡོད་པ་མ་ཟད། ཕྱི་ལོ་1959འི་ལོར་བཙན་བྱོལ་དུ་ཐོག་མར་འབྱོར་སྐབས་འཕགས་བོད་གཉིས་ཀྱི་ས་མཚམས་སུ་མོན་མི་མང་དང་མགོན་པོ་གང་ཉིད་བར་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་ཡོད་སྐོར་དང་། ད་རེས་སླར་ཡང་ཁུལ་དེར་ཕེབས་ཐུབ་པར་མགོན་པོ་གང་ཉིད་མཆོག་ཐུགས་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་བཀའ་སྩལ་དོན། གང་ལྟར་ཐོག་མར་ཨ་ནི་ཛ་དྲག་གི་གནས་ཚུལ་ཅིག་གི་འོག་ནས་ཚུར་བྲོས་ཡོང་ནས་ཨ་ནི་རང་དབང་གི་ལུང་པའི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འཕགས་བོད་གཉིས་ཟེར་དུས་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། དེ་འདྲའི་ཅིག་གི་ད་ས་མཚམས་ལ་ཟིན་ནས་ཡོང་དུས་ཅིག་གི་སེམས་ལ་ཡ་དངོས་གནས་ད་འཇིགས་པ་ལས་གྲོལ་སོང་བསམ་པ་རུ་ཅིག་གི་དེ་འདྲའི་ཅིག་གི་ངང་ནས་ཨ་ནི་མར་ཡོང་དུས་ཁྱེད་རང་ཚོ་མོན་པའི་ཡུལ་པ་ཚོས་དངོས་གནས་ཅིག་ཧུར་ཐག་པ་དང་ཅིག་དགའ་བསུ་རུ་ཕ་གིའི་དགའ་བསུ་རུ་བྱས་བྱས་ཞེ་དྲག་ཡག་པོ་བྱས་བྱུང་། ཨ་ནི་ང་ཙམ་མ་རེད། ཅིག་ངའི་གཞུག་གུ་ཨ་ནི་བོད་ནས་བཙན་བྱོལ་བ་མང་པོ་འདུག་ད་ཡོང་པ་རེད། ཅིག་དམག་གོ་ལག་དང་དེ་ཚོ་བརྒྱུད་ནས་མར་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་འབྲུག་པ་གྲོང་གསེབ་པ་ཚོས་ཅིག་བོད་པ་ཚོ་ཅིག་ཟ་ཡག་འཐུང་ཡག་འདྲ་སྤྲད། ད་ད་ལོ་ཁྱེད་རང་ཚོ་སྐུ་མཉེས་པོ་བྱུང་སོང་ཨ་ཟེར་ནས་ཨོ་དེ་འདྲས་ཀྱི་ཅིག་གི་གདུང་སེམས་མཉམ་སྐྱེད་ཅིག་ག་ཟེར་བ་ད་སྐད་ཆ་བཤད་བྱས་ད་འདུག་ཟེར་ང་ཚོ་59འི་ལོ་ནས་མར་དམིགས་བསལ་གྱི་ད་འབྲེལ་བ་བྱུང་བ་རེད། ཡང་ད་རེས་ཀྱི་ཆོས་འབྲེལ་གྱི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་འོངས་པར་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྒྱུའི་གསོལ་འདེབས་ཞུས་པ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གནད་དོན་དེའི་ཐོག་བཀའ་ཕེབས་དོན། སྔོན་མ་མི་གི་འདི་རང་ལ་དུས་འཁོར་དབང་ཆེན་ཅིག་བྱས་པ་རེད། ད་དེ་མོན་རྟ་དབང་རང་ལ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ཨེ་ཡིན་ནའི་ངས་དུས་འཁོར་དབང་ཆེན་མ་འོངས་པ་ལ་བྱེད་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་ད་ནས་བཟུང་སྟེ་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག་ཐོག་ལ་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། དངོས་གནས་ནང་ཆོས་ཀྱི་སློབ་སྦྱོང་གི་ཐོག་ལ་ཡ་ཤུགས་བརྒྱབ་ནས་ཅིག་ཨེ་ནི་ང་རང་ཡིད་ཚིམ་པར་བྱུང་བ་ཡིན་ན་ཨེ་ངས་དགའ་བཞིན་སྤྲོ་བཞིན་དུ་དེ་དུས་འཁོར་དབང་ཆེན་བྱེད་ཡག་ཡོང་གི་རེད། ཤེས་སོང་ཨ། གཞན་དུས་འཁོར་དབང་ཆེན་བྱས་ནས་ཆོ་ག་མར་བཏོན་ཡོང་དུས་གོ་བརྡ་འཕྲོད་ཡག་ཁྱོན་ནས་མེད་པ་བྱས་བྱས་སྐྱབས་སུ་མཆི་ཟེར་ཡག་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ད་ག་ཚིག་གིས་ཕན་ཐོགས་ཆེ་གི་ཡོད་མ་རེད། ཤེས་སོང་ཨ། འདུག་སེ་ཡིན། ཡང་སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ནས་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་དུ་སླར་ཡང་ཞབས་སོར་འཁོད་པར་མོན་གཞུང་མང་གཉིས་ཀྱི་ངོས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུས་པ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་དང་དཔྱད་པ་བྱ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དོན་བཞིན་འདི་ག་ས་གནས་ཀྱི་ཡིད་དགའ་ཆོས་འཛིན་དགོན་པར་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱ་སེར་ཕོ་མོ་ཚང་མས་ནང་ཆོས་སློབ་སྦྱོང་བྱ་སའི་སློབ་གཉེར་ཁང་ཞིག་ཏུ་འཛུགས་སྐྲུན་གནང་རྒྱུ་དང་། ལྷག་པར་དུ་མོན་རྟ་དབང་ས་གནས་དེ་བཞིན་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་དང་ནང་པའི་གནས་ཁྱད་པར་ཅན་ཞིག་ཡིན་སྟབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པར་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་གནང་མཛད་རྒྱུའི་གསོལ་འདེབས་ཞུས་ཡོད་པ་རེད། ཡང་ད་རེས་ཀྱི་ཆོས་འབྲེལ་གྲུབ་མཚམས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁུལ་དེར་ཕེབས་པའི་གསར་འགྱུར་བརྒྱུད་ལམ་ཁག་འདྲ་མིན་གྱི་གསར་འགོད་པ་70ལྷག་ལ་གསར་འགོད་ལྷན་ཚོགས་ཤིག་གནང་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་བཀའ་སློབ་དང་། གསར་འགོད་པས་མ་འོངས་པར་སྐུ་ཕྲེང་15པའི་ཡང་སྲིད་དང་འབྲེལ་བའི་དྲི་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་དུ་ཞབས་སོར་འཁོད་པར་རྒྱ་ནག་གཞུང་ཕྱོགས་ནས་སྐྱོན་བརྗོད་དང་དགག་བྱ་བྱས་པར་མགོན་པོ་གང་ཉིད་སྐུ་སྒེར་གྱི་དགོངས་ཚུལ་ཐོག་ བཅར་འདྲིར་བཀའ་ལན་གནང་ཡོད་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།